ལྷན་རྒྱས་སྐུ་ཁམས་བཟང་། སླར་ཡང་དེ་རིང་ངས་བརྙན་ཐུང་གི་བརྒྱུད་ནས་སྒྲོལ་མ་21ཡོད་པའི་ནང་ནས་དེ་རིང་སྒྲོལ་མའི་རྣམ་སྤྲུལ་དྲུག་པའི་སྐོར་ལ་ད་སྐུ་མདོག་ཕྱག་མཚན་གང་ཡིན་མིན་དང་སྒྲོལ་མ་དེ་ལ་བསྟོད་པའི་ཚིག་འགྲེལ་མདོར་བསྡུས་ཤིག་རྒྱག་ཡ་ལ་ང་རང་གིས་འབད་བརྩོན་བྱེད་རྒྱུ་ཡིན། ད་ཐོག་མར་ལྷ་མོ་འདིའི་མཚན་ལ་གང་རེད་ཞུས་པ་ཡིན་ན། འཇིག་རྟེན་གསུམ་ལས་རྣམ་པར་རྒྱལ་མ་ཞུ་གི་ཡོད་པ་རེད། སྐུ་མདོག་ཕྱག་མཚན་འདྲ་བོ་བསམ་བློ་བཏང་པ་ཡིན་ན་སྐུ་མདོག་དམར་ནག་ཡིན་པ་ལ་ཕྱག་གཡོན་པས་དཀོན་མཆོག་གསུམ་མཚོན་པའི་སྐྱབས་སྦྱིན་གྱི་ཕྱག་རྒྱ་བསྟེན་ཅིང་ཕྱག་གཡས་པས་མཆོག་སྦྱིན་གྱི་ཕྱག་རྒྱ་བསྟེན་ཡོད་པ་ལ་འབྱུང་པོ་རོ་ལངས་སོགས་མྱོས་པར་བྱེད་པའི་བུམ་པ་སྔོན་པོ་འཛིན་ཡོད་པ་དང་། ཞབས་གཡོན་བསྐུམ་གཡས་བརྐྱང་པའི་ཚུལ་དུ་པད་ཟླའི་གདན་ལ་དར་དང་རིན་པོ་ཆེའི་རྒྱན་ཆ་ལུགས་བསྣམས་ནས་བཞུགས་ཡོད་པ་ཅིག་ཆགས་བསྡད་ཡོད་པ་རེད། ད་ལྷ་མོ་འདི་ལ་ཐུན་མོང་མ་ཡིན་པའི་མཐུ་དང་དངོས་གྲུབ་ག་རེ་ལ་དབང་ཐོབ་པའམ་མངའ་བརྙེས་པའི་ལྷ་མོ་རེད་ཞུས་པ་ཡིན་ན། སེམས་ཅན་གདུལ་དཀའ་བ་འབྱུང་པོ་རོ་ལངས་ལ་སོགས་པ་མྱུར་དུ་འདུལ་བར་མཛད་ཐུབ་པ་དེ་འདྲ་བའི་ད་མཐུ་དང་དངོས་གྲུབ་ལ་མངའ་བརྙེས་པའི་ལྷ་མོ་ཅིག་ཆགས་བསྡད་ཡོད་པ་རེད། ད་ལྷ་མོ་འདི་ཉིད་ལ་སངས་རྒྱས་ཀྱིས་ད་བསྟོད་པ་བྱེད་ལུགས་བྱེད་ཚུལ་འདི་ད་ག་འདྲ་གི་ཚུལ་ནས་བསྟོད་པ་བྱས་པ་རེད་ཞུས་པ་ཡིན་ན། དེ་ཡང་འཇིག་རྟེན་གྱི་ལྷ་ཆེན་པོ་རྣམས་ཀྱིས་ད་ལྷ་མོ་འདི་ཉིད་ལ་བསྟོད་པ་བྱེད་འོས་སུ་གྱུར་པ་དང་། ཕྱག་བྱ་བའི་ཡུལ་དུ་གྱུར་པ་དེ་འདྲ་གི་ད་ཐོག་ནས་ད་བསྟོད་པ་བྱས་པ་ཅིག་ཆགས་བསྡད་ཡོད་པ་རེད། དེ་ཡང་བསྟོད་ཚིག་དེ་གང་རེད་ཞུས་པ་ཡིན་ན། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ་ཅེས་པའི་ད་ཤོ་ལོ་ཀ་གཅིག་འདི་ཆགས་བསྡད་ཡོད་པ་རེད། ཤོ་ལོ་ཀ་འདི་ལ་ཚིག་འགྲེལ་བསྡུས་པ་ཞིག་བརྒྱབ་པ་ཡིན་ན། དེ་ཡང་ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ་ཞེས་པའི་ཚིགས་བཅད་གཉིས་ཀྱིས་གང་བསྟན་པ་རེད་ཞུས་པ་ཡིན་ན། སྒྲོལ་མ་འདི་ཉིད་ད་མཐུ་སྟོབས་ཤིན་ཏུ་ཆེན་པོ་ཡོད་པའི་ད་ལྷ་མོ་ཞིག་ཡིན་པའི་ཕྱིར་ན་ད། འཇིག་རྟེན་གྱི་ལྷ་ཆེན་པོ་རྣམས་ཀྱིས་ད་དད་པ་དང་མོས་གུས་ཡོད་པའི་ཐོག་ནས། ལྷ་མོ་སྒྲོལ་མ་འདི་ཉིད་ལ་ཕྱག་དང་མཆོད་པ་བྱེད་ཀྱི་ཡོད་རེད། འོ་འདུག་བསྟན་པ་རེད། དེ་ཡང་ད་འཇིག་རྟེན་གྱི་ལྷ་ཆེན་པོ་འདི་ཚོ་སུ་སུ་རེད་ཞུས་པ་ཡིན་ན། བརྒྱ་བྱིན་མེ་ལྷ་ཚངས་པ་ཞེས་པའི་ད་ཚིག་གིས་ཕྱོགས་སྐྱོང་10ཡི་ནང་གསེས་སུ་གྱུར་པ་ད། ཤར་ཕྱོགས་སྐྱོང་བའི་ལྷ་ལྷ་ཡི་དབང་པོ་བརྒྱ་བྱིན་དང་། ཨ་ནི་ཤར་ལྷོ་སྐྱོང་བའི་ལྷ་མེ་ཡི་ལྷ་དང་། ཨ་ནི་སྟེང་ཕྱོགས་སྐྱོང་བའི་ལྷ་སྐྱེ་དགུའི་བདག་པོ་ཚངས་པ། དེ་བཞིན་དུ་ད་རླུང་ལྷ་སྣ་ཚོགས་དབང་ཕྱུག་ཞེས་པའི་ཚིག་གིས་ད་ག་རེ་བསྟན་པ་རེད་ཞུས་པ་ཡིན་ན། ནུབ་བྱང་སྐྱོང་བའི་ལྷ་རླུང་གི་ལྷ་དང་། ལྷ་ཀླུ་སྣ་ཚོགས་དབང་དུ་སྡུད་ཐུབ་པ་ལྷ་དབང་ཕྱུག་ཆེན་པོ་བཅས་ད་འཇིག་རྟེན་གྱི་ལྷ་ཆེན་པོ་རྣམས་ཀྱིས་ལྷ་མོ་སྒྲོལ་མ་ལ་ཕྱག་དང་མཆོད་པ་བྱེད་ཀྱི་ཡོད་རེད། འོ་འདུག་བསྟན་པ་རེད་ད། མཆོད་མ་ཞེས་པའི་ཚིག་གིས་ད་སྒྲོལ་མ་འདི་ཉིད་འཇིག་རྟེན་གྱི་ལྷ་ཆེན་པོ་རྣམས་ཀྱིས་ཕྱག་བྱ་བའི་ཡུལ་དུ་གྱུར་པ་དང་བསྟོད་པ་བྱེད་པའི་ཡུལ་དུ་གྱུར་པའི་ལྷ་མོ་ཞིག་རེད། འོ་འདུག་བསྟན་པ་རེད་ད། དེ་བཞིན་དུ་ད་འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ་ཞེས་པའི་ཚིགས་བཅད་གཉིས་ཀྱིས་གང་བསྟན་པ་རེད་ཞུས་པ་ཡིན་ན། ལྷ་མོ་སྒྲོལ་མ་འདི་ཉིད་ལ་ད་འཇིག་རྟེན་གྱི་ལྷ་ཆེན་པོ་ཚངས་པ་དང་དབང་ཕྱུག་ལ་སོགས་པ་རྣམས་ཀྱིས་ཕྱག་དང་མཆོད་པ་བྱེད་ཀྱི་ཡོད་པ་གཅིག་པུ་མ་ཡིན་པ་ད། ཕྱོགས་སྐྱོང་10ལ་སོགས་པ་ད་འཇིག་རྟེན་གྱི་ལྷ་ཆེན་པོ་དེ་དག་གི་འཁོར་དུ་གཏོགས་པའི་ད་འབྱུང་པོ་དང་རོ་ལངས་དང་དྲི་ཟ་ལ་སོགས་པ་གནོད་སྦྱིན་གྱི་ཚོགས་རྣམས་ཀྱིས་ཀྱང་ལྷ་མོ་སྒྲོལ་མའི་སྐུ་མདུན་དུ་སླེབས་ནས་གླུ་དབྱངས་དང་གར་སྣ་ཚོགས་ཀྱི་ཐོག་ནས་བསྟོད་པ་བྱེད་ཀྱི་ཡོད་རེད་བསྟན་པ་རེད་ད། མདོར་ན་ད། ད་ཡི་ཚིགས་བཅད་གོང་དུ་བསྟན་པའི་ཚིགས་བཅད་གཉིས་ཀྱིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ཕྱོགས་སྐྱོང་10ཡི་ནང་གསེས་སུ་གྱུར་པ་འཇིག་རྟེན་གྱི་ལྷ་ཆེན་པོ་རྣམས་ཀྱིས་རྗེ་བཙུན་སྒྲོལ་མ་ལ་ཕྱག་དང་མཆོད་པ་བྱེད་ཀྱི་ཡོད་པ་དང་། ད་ད་ལྟ་ཚིགས་བཅད་ཕྱི་མ་གཉིས་ཀྱི་སྟོན་དོན་འདི་ད། ཕྱོགས་སྐྱོང་10ཡི་ནང་གསེས་ཡི་འཁོར་དུ་གྱུར་པའི་ད་འབྱུང་པོ་རོ་ལངས་ལ་སོགས་པ་དེ་དག་གིས་རྗེ་བཙུན་སྒྲོལ་མའི་མདུན་ནས། རྗེ་བཙུན་སྒྲོལ་མར་བསྟོད་པ་བྱེད་ཀྱི་ཡོད་པ་དང་བསྔགས་པ་བརྗོད་ཀྱི་ཡོད་པ་དང་། ད་ཁ་ཤས་ཀྱིས་གླུ་བཏང་གི་ཡོད་པ། ཁ་ཤས་ཀྱིས་གར་འཁྲབ་ཀྱི་ཡོད་པ། ད་འོ་དེ་འདྲ་གི་ཐོག་ནས་ད་རྗེ་བཙུན་སྒྲོལ་མར་བསྟོད་པ་བྱེད་ཀྱི་ཡོད་རེད། འོ་དེ་འདྲ་བསྟན་གྱི་ཡོད་པ་རེད་ད། ད་ཕྱོགས་སྐྱོང་10དེ་གང་རེད་གྲངས་བརྩིས་པ་ཡིན་ན་ད། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ་ཞེས་པའི་ད་བསྟོད་ཚིག་འདི་གཉིས་ཀྱི་ནང་དུ་གཙང་མ་གཙང་རྐྱང་གསལ་ཡོད་རེད། ཕྱོགས་སྐྱོང་10ལབ་དུས་ཙམ་པ་ལ་ད་ལྟ་འཇིག་རྟེན་གྱི་ལྷ་རྐྱང་རྐྱང་ཆགས་བསྡད་ཡོད་པ་རེད། ནམ་རྒྱུན་ང་རང་ཚོ་ཆོས་སྐྱོང་ལབ་དུས་ཙམ་པ་ཆོས་སྐྱོང་ལབ་དུས་ད་འཇིག་རྟེན་གྱི་ལྷ་ཡང་ཡོད་སྲིད་ཀྱི་རེད། འཇིག་རྟེན་ལས་འདས་པའི་ལྷ་ཡང་ཡོད། ད་ལྟ་སྐབས་སུ་བབ་པའི་ཕྱོགས་སྐྱོང་10ལབ་དུས་ཙམ་པ་ཕྱོགས་སྐྱོང་10ཐམས་ཅད་འཇིག་རྟེན་གྱི་ལྷ་ཤ་སྟག་ཆགས་བསྡད་ཡོད་པ་རེད། ད་ཕྱོགས་སྐྱོང་ཤོ་ལོ་ཀ་འདི་གཉིས་ནང་ལོགས་ལ་ད་ཕྱོགས་སྐྱོང་10དེ་གང་གང་རེད་གྲངས་བརྩིས་པ་ཡིན་ན། བརྒྱ་བྱིན་དང་གཅིག་རེད། མེ་ལྷ་གཉིས་རེད། ཚངས་པ་གསུམ། རླུང་གི་ལྷ་དེ་བཞི། སྣ་ཚོགས་ལྔ། དབང་ཕྱུག་དྲུག། འབྱུང་པོ་བདུན། རོ་ལངས་བརྒྱད། དྲི་ཟ་དགུ། གནོད་སྦྱིན་གྱི་ཚོགས་བཅས་10་པོ་དེ་དག་ལ་ད་ཕྱོགས་སྐྱོང་10་པོ་ཟེར་གྱི་ཡོད་པ་རེད། མདོར་ན་ད་ལྷ་མོ་སྒྲོལ་མ་འདི་ཉིད་མཐུ་སྟོབས་ཤིན་ཏུ་ཆེན་པོ་ཡོད་པའི་ལྷ་མོ་ཡིན་པའི་ཕྱིར་ན་ད་འཇིག་རྟེན་གྱི་ལྷ་ཆེན་པོ་ཕྱོགས་སྐྱོང་10་རྣམས་ཀྱི་ད་ཕྱག་དང་མཆོད་པ་བྱེད་སའི་ཡུལ་དུ་གྱུར་པ་དང་། ཨ་ནི་འབྱུང་པོ་རོ་ལངས་དྲི་ཟ་རྣམས་ཀྱིས་ད་རྗེ་བཙུན་སྒྲོལ་མ་ལ་བསྟོད་པ་བྱེད་ས་དང་བསྔགས་པ་བརྗོད་སའི་ད་དེ་འདྲའི་གི་ཡུལ་དུ་གྱུར་པའི་ད་ལྷ་མོ་ཅིག་རེད། དེ་འདྲའི་གི་ལྷ་མོ་མཐུ་དང་ནུས་པ་བསམ་གྱིས་མི་ཁྱབ་པ། སྤྱིར་བཏང་ནམ་རྒྱུན་ང་རང་ཚོ་ད་འཇིག་རྟེན་ཡོངས་གྲགས་ལ་འཇིག་རྟེན་གྱི་ལྷ་ཆེན་པོ་དབང་ཕྱུག་དང་ཁྱབ་འཇུག་དང་ད་བིཤ་ནུ་དེ་ཚོ་དཔེ་མི་སྲིད་ཀྱི་མཐུ་དང་ནུས་པ་ཤིན་ཏུ་ཆེན་པོ་ཡོད་པའི་ལྷ་དཔེ་མི་སྲིད་སྐད་གྲགས་ཆེན་པོ་རྩ་ཆེན་པོ་བརྩི་གི་ཡོད་རེད། ཡིན་ནའང་རྗེ་བཙུན་སྒྲོལ་མའི་མཐུ་དང་ནུས་པ་ལ་བལྟས་པ་ན་འགྲན་ཟླ་མེད་པ། ད་འདི་འདྲའི་ཡིན་པའི་ཐོག་ནས་ད་འཇིག་རྟེན་གྱི་ལྷ་ཆེན་པོ་ཕྱོགས་སྐྱོང་10་ལ་སོགས་པ་དེ་དག་གིས་རྗེ་བཙུན་སྒྲོལ་མའི་སྐུ་མདུན་དུ་སླེབས་ནས་རྗེ་བཙུན་སྒྲོལ་མར་ཕྱག་དང་མཆོད་པ་བྱེད་ཀྱི་ཡོད་པ་དང་། ལྷ་ཀླུ་གནོད་སྦྱིན་དྲི་ཟ་རྣམས་ཀྱིས་རྗེ་བཙུན་སྒྲོལ་མར་བསྟོད་པ་དང་བསྔགས་པ་བརྗོད་ཀྱི་ཡོད་རེད། མདོར་ན་ད་རྗེ་བཙུན་སྒྲོལ་མའི་ད་མཐུ་དང་ནུས་པ་དེ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་པ། འཇིག་རྟེན་གྱི་ལྷ་ཐམས་ཅད་ཀྱང་ཟིལ་གྱིས་མནན་ཐུབ་ཀྱི་ཡོད་པ། འོ་འདུག་སེ་བསྟན་བསྡད་པ་ཞིག་ཆགས་བསྡད་ཡོད་པ་རེད།